ཧྥ་རན་སི་གི་ནུབ་རྒྱུད་མཚོ་ཁའི་ཁུལ་ནོར་མན་ཌི་ཞེས་པ་རུ་ཁ་སང་2019ཕྱི་ཟླ་6པའི་ཚེས་6གི་ཐོ་རེངས་ལ། མཛད་སྒོ་ཞིག་གི་སླད་དུ་མིའི་འདུ་ཚོགས་ཡོད་སར་མི་ལོ་75འི་གོང་དུ་མཚོ་ཁ་དེར་དམག་འཐབ་དྲག་པོའི་ནང་ལ་ཞུགས་པའི་ཨ་མི་རི་ཀའི་དམག་མི་བགྲེས་སོང་ཁ་ཤས་ཡོད་པ་རེད། མཚོ་ཁ་དེའི་ཡར་ཕྱོགས་དེ་ན་དམག་དེའི་ནང་ལ་རྐྱེན་འདས་སོང་པའི་ཨ་མི་རི་ཀའི་དམག་མི་9000ལྷག་གི་དུར་ས་འདུག། སྔ་དྲོའི་ཆུ་ཚོད་7དང་སྐར་མ་26གི་ཐོག་དབྱིན་ཇིའི་དམག་དཔོན་ཞལ་ངོ་གཅིག་གིས་གཅིག་པུར་དཔོན་གླིང་བཏང་ནས་འགོ་བཙུགས་པའི་དུས་དྲན་མཛད་སྒོ་དེ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་འཇར་མ་ནིའི་ནཱ་ཛིའི་སྲིད་གཞུང་གིས་ཧྥ་རན་སི་ཐེ་བའི་ཡུ་རོབ་ཀྱི་ནུབ་རྒྱུད་དབང་བསྒྱུར་བྱས་པའི་སྐབས་སུ། ཁ་སའི་ཉིན་དེར་ཨ་རི་དང་དབྱིན་ཇི། ཁེ་ན་ཌ། དེ་བཞིན་ཧྥ་རན་སི་གི་རང་དབང་ཅན་གྱི་དམག་སོགས་པས་འགོ་བཙུགས་ནས་མཐུན་ཕྱོགས་དམག་སྡེས་དབྱིན་ཡུལ་གྱི་མཚོ་ཁ་པོར་ཊི་མའུ་ཐི་ནས་ཧྥ་རན་སི་གི་ནུབ་རྒྱུད་ས་ཁུལ་ནོར་མན་ཌིའི་མཚོ་ཁ་སྔར་གསང་བའི་ངང་ལ་མཚོ་ཐོག་ནས་ས་དང་གནམ་མཚོའི་དམག་བཏང་ནས། འཇར་མ་ནིས་བཟུང་པའི་ཧྥ་རན་སི་དང་ཡུ་རོབ་ཀྱི་ནུབ་རྒྱུད་ས་ཁུལ་ཁག་བཙན་འཛུལ་བྱས་དོན་གྱི་དམག་འཐབ་དྲག་པོ་འགོ་བཙུགས་པའི་ཉིན་གྱི་དུས་དྲན་རེད་འདུག། དམག་བཏང་བའི་ཉིན་དེར་དབྱིན་སྐད་ཀྱི་དམག་དོན་ཐ་སྙད་D-Dayཞེས་འབོད་ཀྱི་འདུག། དེ་ཐོག་ཨ་རིའི་སྲིད་འཛིན་ཊམ་མཆོག་དང་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གཉིས་པོས་གསུང་བཤད་གནང་པའི་སྐབས་སུ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་ཁྱད་དུ་འཕགས་པའི་སྟོབས་ཤུགས་དང་། སྔར་གྱི་དམག་ཞབས་འདས་གསོན་གཉིས་པོར་བསྔགས་བརྗོད་གནང་སྟེ་མཐུན་ཕྱོགས་རྒྱལ་ཁག་གི་འབྲེལ་བ་ནི་ཇི་སྲིད་དུ་གནས་རྒྱུ་ཡིན་པ་གསུངས་འདུག། དམག་ཆེན་གཉིས་པའི་ནོར་མན་ཌི་དམག་གི་ནང་ལ་འཐབ་མཁན་ཨ་མི་རི་ཀའི་དམག་མི་ཟུར་པ་ལྔ་ལ་སྲིད་འཛིན་རྣམ་གཉིས་ཀྱིས་ཧྥ་རན་སི་གི་གཟེངས་བསྟོད་ཆེ་ཤོས་འབུལ་ལམ་གནང་ཞིང་། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གྱི་གསུང་བཤད་ཀྱི་ནང་ལ་ང་ཚོ་ཧྥ་རན་སི་གི་རང་དབང་འདི་ཁྱེད་ཚོ་དམག་མི་ཟུར་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལས་བྱུང་བས། ཧྥ་རན་སི་རྒྱལ་ཁབ་ཀྱི་ཚབ་ཞུས་ནས་ཨ་རིའི་དམག་ལ་ལྷག་བསམ་ཆེན་པོའི་ཐུགས་རྗེ་ཆེ་བཞེས་ཀྱི་སྐུ་དྲིན་ཆེ་གསུངས་པ་དང་དུས་མཉམ་ལ་ཨ་རིའི་སྲིད་འཛིན་ཊམ་ལ་ཐད་ཀར་སྐུལ་མ་ཞིག་གནང་སྟེ་སྔར་གྱི་ནོར་མན་ཌིའི་དམག་གི་དམ་བཅའ་མཐར་བསྐྱལ་ནས་འཛམ་གླིང་དམག་ཆེན་གཉིས་པའི་རྗེས་ཀྱི་ཞི་བདེའི་ལས་དོན་ཡུ་རོབ་མཉམ་འབྲེལ་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་གྱི་སྒྲིག་འཛུགས་ལྟ་བུ་ཕྱོགས་མང་པོའི་མཉམ་ལས་ལ་རྩ་འཛིན་གནང་བར་སྐུལ་མ་གནང་འདུག། ཁ་སང་ནོར་མན་ཌིར་དབྱིན་ཇི་དང་ཁེ་ན་ཌ་སོགས་ཀྱི་དབུ་ཁྲིད་ཕེབས་འདུག། གཟའ་ལྷག་པར་དབྱིན་ཇིའི་མཚོ་ཁ་པོར་ཊི་མའུ་ཐི་རུ་ཨ་རིའི་སྲིད་འཛིན་ཊམ་དང་དབྱིན་ཇིའི་རྒྱལ་མོ་དང་འཇར་མ་ནི་དང་དབྱིན་ཇིའི་སྲིད་བློན་སོགས་ཨུ་རུ་སུ་མ་ཡིན་པའི་རྒྱལ་ཁབ་15འི་དབུ་ཁྲིད་ཕེབས་ཏེ་དམག་བཏང་བའི་ཉིན་མོ་D-Dayརྗེས་དྲན་ཞུས་འདུག། 1944ཕྱི་ཟླ་6པའི་ཚེས་6ལ་དམག་བཏང་བའི་ཉིན་དང་པོ་རང་ལ་ཨ་མི་རི་ཀའི་དམག་མི་2500སྐོར་རྐྱེན་འདས་སོང་འདུག། ཧྥ་རན་སི་དུ་མཛད་སྒོར་ཕེབས་པའི་དགུང་ལོ་99ཡིན་པ་ཨ་མི་རི་ཀའི་དམག་མི་ཟུར་པ་སི་ཊིབ་མེལ་ནི་ཁོབ་ཀྱིས་གསུངས་པར། It's emotional for me. ང་ལ་སེམས་ཚོར་ཆེན་པོ་རེད། དུར་སའི་ནང་ལ་ཡོད་པའི་དམག་མི་དེ་དག་དཔའ་བོ་རེད། ང་འདི་གར་གསོན་པོར་ཡོད་པ་འདི་ཁོང་ཚོའི་སྐུ་དྲིན་ཡིན་པས། སྒྲིག་ཆས་དང་མཚོན་རྟགས་ཚོ་གྱོན་ནས་རྗེས་དྲན་ཞུ་བར་ཡོང་བ་ཡིན། ང་ཚོར་དུས་ཚོད་ཞེ་དྲག་ལྷག་མེད་པས་ངས་ལོ་རྒྱུས་བཤད་ནས་དུར་སའི་ནང་ལ་ཡོད་པའི་ཚེ་འདས་དམག་མི་དེ་དག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདས་པའི་ལོ་74འི་རིང་ལ་ཞི་འཇམ་བྱུང་བ་དང་། དེང་སང་ཁྱེད་ཚོར་མི་ཚེ་བདེ་ཞིང་སྐྱིད་པ་བྱུང་བ་དེ་མི་རབས་དེའི་དཀའ་ལས་དང་བློས་གཏོང་གིས་ཡིན་པ་མི་ཚོས་ཧ་གོ་བ་བཟོ་གི་ཡོད་གསུངས་བཞག། དགུང་ལོ་93ཡིན་པ་དམག་མི་ཟུར་པ་ཆཱལ་སི་ལེ་ཝི་སི་ཀིད་ཀྱིས་གསུངས་པར། War is the most དམག་ནི་མིའི་འཛུགས་སྐྲུན་གླེན་རྟགས་ཆེ་ཤོས་དེ་རེད། སྙིང་པོ་གང་ཡང་མེད། འཛམ་གླིང་དམག་ཆེན་གཉིས་པ་ལ་དཔེར་མཚོན་ན། དེའི་སྐབས་ཀྱི་ང་ཚོའི་དགྲ་བོ་ད་ཆ་ང་ཚོའི་གྲོགས་པོ་རེད། དེའི་སྐབས་ཀྱི་ང་ཚོའི་གྲོགས་པོ་ད་ཆ་ང་ཚོའི་དགྲ་བོ་རེད། མི་སྟོང་ཚོའི་སྲོག་ཤོར་བ་དོན་མེད་སྟོང་ཟད་རེད། འོན་ཀྱང་དེ་འདྲ་ད་དུང་འབྱུང་བཞིན་ཡོད་རེད་གསུངས་བཞག། Thousands of people losing. དགུང་ལོ་94ཡིན་པ་དམག་མི་ཟུར་པ་ཌོག་ཊར་སི་ཊིབ་ཝེ་སི་ཀྱིས་གསུངས་པར། Yeah, I thought it very good. འགྱོད་པ་སྐྱེས་པ་ཞིག་ལ་མི་རབས་རྗེས་མ་ལ་དམག་འཐབ་ཉུང་དུ་གཏོང་པའི་བཀོད་སྒྲིག་ཞིག་ནམ་ཡང་ང་ཚོས་ཐུབ་མེད་གསུངས་བཞག།